ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་དང་། བོད་ལ་དགའ་ཞེན་དང་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཡོངས་ལ་ཡང་། ཡོང་ལ་ཉེ་བའི་བོད་ཀྱི་གནམ་ལོ་གསར་ཚེས་འདིའི་ཐོག་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཡོང་ལ་ཉེ་བའི་ལོ་གསར་གྱི་ཚེས་པ་1་དང་བསྟུན་བྱས། ད་རིང་བོད་ཀྱི་སྒྱུ་རྩལ་ཁང་གི་ངོས་ནས་རོལ་མོའི་མཆོད་དབྱངས་ཞེས་པའི་དྲ་ཐོག་བརྒྱུད་ནས་རོལ་དབྱངས་ཀྱི་འདུ་འཛོམས་ཆེན་པོ་ཞིག་གྲ་སྒྲིག་ཞུས་ཡོད་པས། དེའི་ནང་ལ་ཡང་རྒྱལ་ཁབ་12་ནས་སྒྱུ་རྩལ་བ་རྒན་གཞོན་ཕོ་མོ་20་ལྷག་ཙམ་ཞིག་མཉམ་ཞུགས་གནང་གི་ཡོད། རྣམ་པ་ཚོ་ཚང་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་བཀྲ་ཤིས་སྨོན་འདུན་ཞུ། བོད་ལྕགས་གླང་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་འདིར། གུས་པ་ལྷ་མོའི་རྒྱུན་འཛིན་པ་དང་གར་གྱི་རྒྱུན་འཛིན་པ་འཕྲིན་ལས་རྡོ་རྗེ་ནས་རྣམ་པ་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་སྨོན་ཚིག་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་ཟླ་ཚོད་ཁྲ་རོག་རོག་ཡོང་བར་ཤོག། དྲིན་ཅན་རྩ་བའི་བླ་མས་དབུས་པའི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། བོད་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ལྷན་རྒྱས་ཚང་མ་ལོ་ལ་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་གསར་པ་ལ་ཚང་མ་ལོ་ལ་ཡང་བྱ་བ་ལམ་འགྲོ་ཡོང་པའི་སྨོན་ལམ་ཞུ་ཡས་ཅིག་ཡིན། ཨ་ནི་དེའི་གཞུག་ལ་ད་ཅིག་ང་ཚོ་གྲོགས་པོ་གསུམ་ཚོ་ཅིག་གིས་གཞས་སྣེ་ཁ་གཅིག་གཉིས་ཅིག་འདུག་ཟེར་རྟེན་འབྲེལ་གྱི་ལོ་གསར་པ་འཚམས་འདྲི་ཞུ་ཡས་ཆེད་དུ་དེ་འདྲས་ཅིག་བཏང་ཡོད། ཨ་ནི་དེ་ཚོ་ཚང་མ་ལྷན་རྒྱས་ཚོ་ཚང་མ་སྤྲོ་པོ་ཡོང་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། ཏོག་དབྱིབས་ཀྱི་གནས་རིམས་དེ་བཞིན་མགྱོགས་ནས་མྱུར་དུ་ཞི་བར་འགྲུབ་པ་དང་། འཛམ་གླིང་འདི་བཞིན་ཞི་བདེ་གནས་པ་དང་། ཉོན་མོངས་འཁྲུག་འཛིང་ལ་སོགས་མི་འབྱུང་བ། ཆོས་འབྱོར་བདེ་སྐྱིད་དཔལ་ལ་སྤྱོད་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། གངས་ལྗོངས་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་བཞད་དེའི་སྟེང་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་ཟླ་ཚོད་ཁྲ་རོག་རོག་ཡོང་བར་ཤོག་ཅེས་བཀྲ་ཤིས་ཀྱི་སྨོན་ལམ་གྱིས་བསུས་ཏེ། ང་ཚོ་ནང་མ་སྟོད་གཞས་ཁང་ནང་གི་ཞབས་གཞས་མཁས་དབང་མི་ཉུང་བ་ཅིག་གིས་འདི་ནང་ལ་མཉམ་ཞུགས་ཐོག་ནས་ཨ་ནི་ལྷན་རྒྱས་ཚོ་ལ་ལོ་གསར་དགའ་སྟོན་ཉིན་མོ་ལ་ནང་མ་སྟོད་གཞས་འགའ་ཤས་ཅིག་ཕུལ་བ་ཡིན་ན་ཨ་ནི་དགྱེས་གཟིགས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ། ཐུགས་རྗེ་ཆེ་གནང་། ཨ་ནི་བོད་ཕྱི་ནང་གཉིས་ཀ་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡ། ཨ་ནི་བོད་ཀྱི་ལོ་གསར་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད། ཐུགས་བཞེད་འགལ་མེད་ལྷུན་གྱིས་གྲུབ་པར་ཤོག། བཀྲ་ཤིས་བདེ་ལེགས། རྒྱ་ཆེ་བའི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་ནི་ཨ་མདོའི་སྲོལ་རྒྱུན་རྡུང་ལེན་པ་མགུ་རུ་ཚེ་བརྟན་ཡིན། ཨ་རིའི་ཡུལ་གྱི་བོད་ཀྱི་སྒྱུ་རྩལ་ཁང་གིས་བཀོད་སྒྲིག་བྱས་པའི་བོད་ཀྱི་གནམ་ལོ་གསར་ཚེས་ཉིན། དྲ་ཐོག་དགོང་ཚོགས་རོལ་མོའི་མཆོད་དབྱངས་ཀྱི་སྟེང་དུ། ངས་འདི་ནས་རྡུང་ལེན་ཞིག་བཀོད་སྒྲིག་བྱས་ཡོད། ཁྱེད་རྣམ་པས་ཉ་ཝང་གསོ་བའི་བདུད་རྩི་དང་ཁྲ་ཆུང་མིག་གི་དགའ་སྟོན་དུ་འགྱུར་བའི་བཀྲ་ཤིས་སྨོན་འདུན་ཞུ། བོད་ཆོལ་ཁ་གསུམ་གྱི་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་གནམ་ལོ་གསར་ཚེས་ལ་ཡ་ངས་བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་རང་གི་མཛོ་མོ་ཞེས་པའི་ཨ་ནི་གླུ་དབྱངས་ཅིག་ཨ་ནི་རླུང་རྟའི་གཤོག་པའི་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་སྨོན་ལམ་བྱས་ནས་ཨ་ནི་ཁུར་ཡོང་གི་ཡོད། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་དོལ་པོ་པད་མ་ཀུན་ཤར་ཡིན། འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་ལྷག་པར་དུ་རྒྱ་གར་བལ་ཡུལ་འབྲུག་བཅས་ཀྱི་ཧི་མ་ལ་ཡའི་སྤུན་ཟླ་རྣམ་པ་ཚང་མར་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་། ལོ་འདིའི་ནང་ལ་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ལོ་2021་གི་བོད་ཀྱི་ལོ་གསར་ལ་ངས་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པའི་ནང་བྱ་བ་ལམ་ལྷོང་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་ཀྱི་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས། བོད་པ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨི་ཟ་བེལ་ཟེར་གྱི་ཡོད། སྦེལ་ཇམ་ནས་ཡིན། ད་ལྟ་ང་ཁ་ན་ཌ་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་བོད་པའི་གནམ་ལོ་གསར་པའི་ནང་དུ་ཁྱེད་རང་ཚོ་ཚང་མ་དང་ནང་མི་ཚང་མ། ཁྱེད་རང་ཚོ་བོད་ནང་ལོགས་ལ་ཡོད་ན་ཕྱི་ལོགས་ལ་ཡོད་ན། ཨ་ནི་བོད་པའི་གྲོགས་པོ་གྲོགས་མོ་ཡོངས་ལ་བཀྲ་ཤིས་བདེ་ལེགས། སྐྱིད་པོ་ཡོང་བར་སྨོན་འདུན་ཞུ་གི་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལན་2021ལོ་ལ་ཡ་ཨ་ནི་ལོ་གསར་ལ་ཡ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་ག་ནང་བཞིན་གྱི་ལོ་འདིའི་ནང་ལ་ཡ་ཨ་ནི་སྐུ་གཟུགས་གསལ་ཐང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ལོ་གསར་པའི་ནང་ལྷན་རྒྱས་སྐུ་ཁམས་གསལ་ཐང་། བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཆབས་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཨ་ནི་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་སྒྱུ་རྩལ་ཁང་གི་གོ་སྒྲིག་འོག་ད་ལོའི་2021གི་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་ཨ་ནི་རོལ་མོའི་ཆོས་དབྱངས་ཞེས་པའི་གི་དགོང་ཚོགས་ཤིག་ཨ་ནི་སྒྱུ་རྩལ་བ་མང་པོ་ཞིག་ལྷན་དུ་དྲ་ཐོག་ནས་ཨ་ནི་སྲུང་བརྩི་ཞུ་ཡ་རེད་འདུག་པས། ཨ་ནི་དེ་ལེགས་གྲུབ་ཡོང་བའི་ང་རང་ངོས་ནས་ཨ་ནི་སྨོན་འདུན་ཞུ་ཡ་བྱས། ཨ་ནི་མ་ཟད་པའི་ང་རང་ཚོའི་ད་ལོའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་2021གི་ལོ་གསར་པའི་ནང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གཞིས་བྱེས་བོད་མི་ཡོངས་ལ་གུས་མོ་བསོད་ནམས་དཔལ་མོའི་འཚམས་འདྲི་དང་གནམ་ལོ་གསར་ཚེས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། 2020འདི་ང་རང་ཚོ་གཅིག་རྐྱེན་ངན་བར་ཆད་མང་པོ་འདྲ་བྱུང་ཡོད་རེད་དེ། ཡིན་ནའི་ད་ད་ལོ་ལོ་གསར་པ་དེ་ལ་ཡང་དེ་འདྲའི་རྐྱེན་ངན་བར་ཆད་མེད་པའི་ཐོག་ནས་བྱ་བ་ལམ་འགྲོ་ཡག་པོ་དང་ཕུན་སུམ་ཚོགས་པ་ཡོང་བ་དང་། ཨ་ནི་ང་རང་ཚོ་བོད་ལ་སྐྱིད་པའི་ཉི་མ་དེ་མགྱོགས་པོ་མྱུར་དུ་ཤར་བའི་གི་དེ་འདྲའི་སྨོན་ལམ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ལྷག་པ་ལབ་ཀྱི་ཡོད། ང་རང་ནང་ལ་དྭགས་ནས་ཡིན་པས། ད་ལྟ་ལས་ཀ་དེ་དྭང་སློབ་ནང་ལ་ལས་ཀ་བྱེད་བཞིན་པ་ཡིན། གཉིས་པས་ང་ཚོའི་ལོ་འདིའི་ནང་ལ་ང་ཚོ་བོད་ཀྱི་ལོ་གསར་ལ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཕྱི་ལོ་2021ལོ་གསར་པ་དེའི་ནང་ལ་ཡ་བོད་གཞིས་བྱེས་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ལོ་འདིའི་ནང་ལ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་རྒྱུ་ཡིན། བོད་རྒྱལ་ལོ་2148 རབ་གནས་ལྕགས་གླང་གནམ་ལོ་གསར་ཚེས་ལ་ཡ་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་རི་བོད་ཀྱི་སྒྱུ་རྩལ་ཁང་ནས་འདི་ལོ་ལོ་གསར་ཚེས་འགོ་དང་སྟབས་བསྟུན་རོལ་མོའི་ཆོས་དབྱངས་ཞེས་པ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་ལོ་གསར་རྟེན་འབྲེལ་ལ་བོད་ཀྱི་ནང་མ་གླུ་གར་རྣམ་ཐར་སོགས་གཟིགས་འབུལ་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། གོ་སྐབས་དེའི་བརྒྱུད་ནས་ཁ་བ་གངས་ཅན་ལྗོངས་ཀྱི་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་སེར་སྐྱ་ཕོ་མོ་ལྷན་རྒྱས་དང་། རང་རེ་ཧི་མ་ལ་ཡའི་སྤུན་གྲོགས་རྣམ་པ་བཅས་ལ། བོད་རྒྱལ་ལོ་2148 རབ་བྱུང་17པའི་རབ་གནས་ལྕགས་གླང་ལོ་ཡི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཡོང་བར་ཤོག། ང་རང་ཚོ་བོད་རྒྱལ་ལོ་2148 ལྕགས་གླང་གནམ་ལོ་གསར་ཚེས་ལ་ཡ། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡོད་པའི་བོད་རིགས་ཤ་ཁྲག་གཅིག་པའི་སྤུན་ཟླ་རྒན་གཞོན་བར་གསུམ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཚེ་རིང་དང་། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཚེ་རིང་ཡིན། བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་ལོ་གསར་ལ་ལྷན་རྒྱས་སྐུ་ཁམས་གསལ་ཐང་དང་། བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཡོང་བའི་ང་ཚོ་ནང་མི་ཡོངས་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། འདི་དང་ཆབས་ཅིག་ད་དེ་རིང་ལོ་གསར་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་ཡས་ཀྱི་ཆེད་དུ་ངེད་ཀྱི་གླུ་གཞས་དཀར་ཡོལ་དཀར་བཟང་ཞེས་པ་ཅིག་རྣམ་པ་ཚོ་ལ་ཡང་འབུལ་ལམ་ཞུ་ཆོག་པ་བྱེད་ལབ་ནས་ཞུ་ཡ་ཡིན། ཨ་ལ་དཀར་ཡོལ་ལ་དཀར་བཟང་གཅིག་ལ་རི་མོ་ལ་བཀྲ་ཤིས་རྟགས་ལ་ནི་འགྱེད། འདི་འདྲའི་ལ་ནི་དཀར་ཡོལ་གྲུབ་ཀྱང་སྙིང་རྗེ་མོ་ལ་རི་མོ་གྲུབ་ས་མ་རེད། ཧ་རོ་སེ་རོ་མ་ལ་རོ། ཧ་ཡ་ལ་རོ་སེ་རོ། ཧོ་ཧོ་ཧོ་ཡ་ལ། འདི་འདྲའི་རི་ རྗེ་མོ་ལ་རི་མོ་འདུག་ས་མ་རེད། གཤམ་གྱི་དྲ་ཚིགས་འདི་མནན་བྱས་ལོ་གསར་ཚེས་པ་1་གི་ཉིན་མོ་ལ་ཡང་ལོངས་སྤྱོད་གནང་རོགས་གནང་ཞུ་བ་དང་སྦྲགས། རྣམ་པ་ལྷན་རྒྱས་སྐུ་གཟུགས་ཐུགས་ཅག